བཀྲ་ཤིས་བདེ་ལེགས་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་ཚིག་འདི་ཨ་ནི་ལོ་རྟགས་བྱི་བ་ལ་ཡིན། ད་གི་ཞོགས་པ་ཨ་ནི་ངས་སྐར་སྟོན་ནས་བཤད་ཡིན་ར། ཨ་ནི་འགྲེལ་བཤད་རྒྱག་དུས་ཚོད་འདི་ཡང་ཏིས་ཅ་སང་པོ་འདུག་གང་ཡིན་ཟེར་ན་ད་ལྟ་ཚོང་ཁང་སྒོ་ཕྱེ་ཡིན་ན་ཡང་ཀ་སི་ཊ་མར་ལ་ཌིས་ཊརབ་བྱེད་ཀྱི་འདུག་ད་ག་ལོ་རེད། འོ་འདི་གི་ཨ་ནི་དུས་ཚོད་རག་སོང་ན་ཡང་དགོང་དག་ནས་དུས་ཚོད་རག་གི་མི་འདུག་ར། ཨ་ནི་ད་ལྟ་འགྲེལ་བཤད་ཞིག་རྒྱག་ཤོག་ར། ད་ཏིས་སྐད་ཚ་བོ། ཕྱི་ལོགས་ནས་སྐད་ཏིས་ཡོད་རེད། འདི་ལ་དགོངས་འགལ་མི་ཡོང་ཞུ། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་བོ་ཡོད་ཤག་རེད། ཨ་ནི་ཚང་མ་ལོ་གསར་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཚང་མ་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། མཆན་བཀོད་རོགས་བྱེད་བ་ལ། ཨ་ནི་སུ་གིས་ངེད་ལ་ངེད་ཀྱི་ལོ་རྟགས་སྒང་ལ་ལབ་ད་ལབ་ན་ངས་སུ་གིས་མཆན་མང་བཀོད་ནས་འདི་སྒང་ལ་ཨ་ནི་ངེད་ཀྱིས་འགྲེལ་བཤད་རྒྱག་ཡིན་ར། ཨ་ནི་འོ་འདི་གི་ཨ་ནི་ཁྱེད་རང་ཚོ་ད་ད་ལྟ་ལོ་རྟགས་བྱི་བ་ཚོ་ལ་2025་སྤྱི་ཟླ་12ནང་ལོགས་ལ་ག་རེ་བྱུང་ས་རེད། ག་རེ་བྱུང་བསྡད་ཡོད་ན། ཨ་ནི་ཁྱེད་རང་ཚོ་ལ་ད་བརྩེ་དུང་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་གའི་ཌེན་སི་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ལམ་སྟོན་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ལ་ག་རེ་བྱུང་བསྡད་འདུག་ད་སྤྱི་ཟླ་12འགོ་བཙུགས་ཚར་ར། ཨ་ནི་ཅི་བྱས་ན་ཁྱེད་རང་ཚོ་བྱུང་ཚར་ཡོད་ཀྱི་ར། བྱུང་ཚར་ཡོད་ཀྱི་རེད། ཅི་བྱས་ན་བྱུང་བཞིན་པ། ཅི་བྱས་ན་བྱུང་ཡན་གྱི་ད་ག་རེ་ཡིན་ནའི་བརྩེ་དུང་སྒང་ལ་ཡིན་ནའི་རེད། དམིགས་ཡུལ་ག་རེ་ཐོག་ལ་ཡིན་ནའི་ཨ་ནི་འདི་སོང་ཙང་ཁྱེད་རང་ཚོ་ད་ཨ་ནི་ཚང་མ་སྤྲོ་ཡོང་བའི་རེ་བ་ཡོད་ར། ཨ་ནི་ཊར་ནིང་པོ་ཡིན་ཊི་རེད་ཤག་ར། ད་ཁྱེད་རང་ཚོ་ལབ་ཨེན་ཌི་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་ནང་ལ་ད་བརྩེ་དུང་ལབ་ན་ཁྱེད་རང་ཚོ་ག་རེ་ལ་སྦྱར་ནའི་འགྲིག་གི་ཡོད་ར། ཁྱེད་རང་ཚོ་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་དང་བུ་བུ་མོ་དང་འདི་སྒང་ལ་ཡིན་པ་བྱེད་ར། ཨ་ནི་དམིགས་བསལ་གྱི་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་པ་ཡིན་ན་སོ་སོ་ལ་དགའ་རོགས་དང་ཁྱོ་ག་དང་གང་ཡང་མེད་པ་ཡིན་ན་ཡང་སོ་སོ་སྙིང་ཉེ་ཤོས་སུ་དང་བརྩི་ནའི་འགྲིག་ཡོད་ར། ཨ་ནི་ཁྱེད་རང་ཚོ་སུ་སུ་ཡིན་ནའི་གྲོགས་པོ་གྲོགས་མོ་ཡིན་ནའི་ཁྱོ་ག་སྐྱེ་དམན་ད་ག་རེ་ད་ཕ་མ་ཡིན་ནའི་སྤོ་བོ་ཡིན་ནའི་སུ་ལ་བརྩི་ནའི་འགྲིག་གི་ཡོད་རེད། ཁྱེད་རང་ཚོ་ལ་སྐར་གསུམ་བཏོན་ཡོད། ཨ་ནི་སྐར་དང་པོ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཊར་ནིང་པོ་ཡིན་ཊི་ལབ་ཐོན་སོང་ར། ཊར་ནིང་པོ་ཡིན་ཊི་ལབ་ན་ག་རེ་ལབ་འདུག་ལབ་ན་ཨིན་ཇི་ཐོག་ནས། I never imagined our relation will end like this. ཁྱེད་རང་ཚོ་ད་ཁྱེད་རང་ཚོ་སོ་སོ་བུ་མོ་དགའ་ས་ཡིན་ནའི་རེད། བུ་ཡིན་ནའི་རེད། ཁྱེད་རང་ཚོ་བུ་དང་བུ་མོ་སུ་ཡིན་ནའི་ཁྱེད་རང་གི་དགའ་ས་བུ་དང་བུ་མོ་དེ་ཨ་ནི་ཨེན་ཌི་ཆགས་ཡིན་ཟེར། ད་ག་ལོར་ད་མེད་པ་ཆགས་ཡོད་ར། སོ་སོ་ཨ་ནི་རི་ལེ་ཤན་ཤིབ་དེ་བརྩེ་དུང་དེ་ད་ག་ལོར་ང་ཚོ་ད་ཨེན་ཌི་ལོར་ར། མེད་པ་ཆགས་པ་འདྲ་བོ། ད་སྐད་ཆ་བཤད་རེས་མེད་པ་ཡིན་ནའི་ག་རེ་ཡིན་ད་མེད་པ་ཆགས་རྒྱུ་འདྲ་སྟོན་གྱི་འདུག་ར། དེ་ང་རང་ཧང་སང་གི་འདུག་འོ་འདྲས་ཆགས་ཀྱི་རེད་བསམ་མ་སོང་ལབ་བྱོས་ར། ང་གཉིས་ག་འདྲས་མེད་པ་ཆགས་ཡིན་ན་འདྲས་ཧ་གོ་མ་སོང་། ཧང་སང་གི་འདུག་ལབ་ར། ཨི་མེ་ཇིན་བྱེད་ཐུབ་མི་འདུག་ལབ་ན་ད་ང་རང་སེམས་པ་ན་ཤོང་གི་མི་འདུག་ལབ་བྱོས་ར། དེ་འདྲས་ག་འདྲས་ཆགས་རེད་ལབ་ནས་ད་ཧང་འགྲོ་སང་བསྡད་བྱོས་ར། ཅི་བྱས་ན་ནི་ཧར་ཊི་བྷི་རེག་འགྲོ་ད་ག་རེ་ནས་ཡོང་སྲིད་ར། མ་སྐྱིད་པོ་ད་ག་ཡིན་ཟེར་ན་རི་ལེ་ཤན་ཤིབ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ། གཉིས་པ་དེ་སི་པའིང་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་སི་པའིང་ལབ་ན་ཁྱེད་རང་ད་སྲུང་བསྡད་པ་འདྲ་ལབ་ར། སྲུང་བསྡད་པ་ལབ་ན་ collection information about you ལབ་ཟེར་ར། ཨ་ནི་ཁྱེད་རང་གི་ད་ཁྱེད་རང་གི་ཡོད་ར། ཁྱེད་རང་ལོ་ད་བྱི་བ་ཡིན་ན་ཁྱེད་རང་གི་ཨ་ནི་སོ་སོ་དགའ་ས་དེ་སྒང་ལ་ཨ་ནི་ག་རེ་བྱེད་དོ་སྲུང་ཡས་དང་ཨ་ནི་ཨིན་ཕོར་མེ་ཤན་ལབ་ན་ད་གནས་ཚུལ་དེ་འདྲ་ཡར་བསྡུ་ཡས་ལབ་ར། གནས་ཚུལ་ཡར་བསྡུ་བ་ཨིན་ཕོར་མེ་ཤན་ཀ་ལེག་བསྡུ་བ་ལབ་ར། ཡ་ཨ་ནི་དེ་འདྲ་འདྲ་བོ་སི་པའིང་ལབ་ན་ང་ཚོ་ད་བརྟག་དཔྱད་བྱེད་པ་འདྲ་བོ་དང་ཨིན་ཕོར་མེ་ཤན་ད་མིག་ལྟ་དེ་དང་འོ་དེ་འདྲ་འདྲ་བོ་བསྡུ་འོ་དེ་འདྲ་འདྲ་བོ་སྟོན་གྱི་འདུག་ར། ཨ་ནི་གསུམ་པ་དེ་ལོ་ཡལ་ཊི་རེད་ཤག་ར། ལོ་ཡལ་ཊི་ལབ་ན་ད་ཁྱེད་རང་ཚོ་ཅི་བྱས་ན་ནི་ལོ་ཡལ་ཊི་བྱེད་ལབ་ར། ཁྱེད་རང་ཚོ་ཕར་ཚུར་ཅི་ཊིང་མ་བྱེད། སོ་སོ་པར་ཊི་ནར་མཉམ་དུ་སུ་ཨ་ནི་ཅི་ཊིང་མ་བྱེད་པ་ལོ་ཡལ་ཊི་བྱེད་དགོས་རེད་ལབ་ར། ཁྱེད་རང་ཚོ་ཡ་ don't try to be perfect ལབ། just be true ལབ། དེ་དྲང་བདེན་བྱེད་རོགས་བྱེད་ལབ་ཟེར་ར། པར་ཕེག་དེ་འདྲ་བྱེད་དགོས་མ་རེད་ལབ་ར། པར་ཕེག་ལབ་ན་བེད་ཚང་མ་བེད་ཚང་མ་ཚང་བཞག་རྒྱུ་ཡོད་མ་ར། ཡིན་ནའི་ཁྱེད་རང་བདེན་པ་བྱེད་རོགས་བྱེད་ལབ། ད་བདེན་པ་རི་ལེ་ཤན་ཤིབ་ནང་ལོགས་ལ་ཁྱེད་རང་རྫུན་མ་བཤད་ཡོད་ན་བདེན་པ་བྱེད་རོགས་བྱེད་ལབ་ར། བདེན་པ་འོ་འདི་གི་བྱི་བ་ཚོ་ལ་ཁྱེད་རང་ཚོ་ལ་མེ་ཇོར་དེ་འདྲ་ཡོད་ར། ཆེན་པོ་དེ་འདྲ་སྤྱི་ཟླ་12ནང་ལ་ཆེན་པོ་དེ་འདྲ་གསུམ་ག་རེ་བྱུང་ས་ལབ་ན་ཁྱེད་རང་ཚོ་ཅི་བྱས་ན་བྱུང་ཚར་ཡོད་ཀྱི་རེད། ཁྱེད་རང་ཚོ་སྤྱི་བཏང་གི་ཡོད། ཁྱེད་རང་ཚོ་དཔེ་བུ་ཡིན་ནའི་བུ་མོ་ཡིན་ནའི་ཁྱེད་རང་ཚོ་དཔེ་པོ་སི་ཊིབ་འདུག་ར། པོ་སི་ཊིབ་ལབ་ན་སོ་སོ་ལ་པ་ཝར་ཡོད་རྒྱུ། སོ་སོ་ལ་དབང་ཐང་ཡོད་རྒྱུ། སོ་སོ་དཔེ་པོ་སི་ཊིབ་ལབ་ར། ད་སེལཕ་ཁེར་ལབ་ར། སོ་སོ་སོ་ལ་དོ་སྣང་སྤྲད་མཁན། སོ་སོ་ལ་བརྩེ་བ་སྤྲད་པ་མ་ཟད་མི་ལ་བརྩེ་བ་སྤྲད་ཐུབ་མཁན། དཔེ་དོ་སྣང་ག་ལོར་ད་དཔེ་བརྩེ་དུང་ཡོད་ལབ་ར། བརྩེ་དུང་ལྡན་པ། ཨ་ནི་སོ་སོ་མི་ལ་བྱམས་པོ་བྱེད་ཐུབ། མི་ལ་ཁེར་ལ་ཝིང་། ཨ་ནི་ད་ཨ་མ་ནང་བཞིན་ཡོད། ཨ་མ་ནང་བཞིན་བུ་དང་བུ་མོ་སུ་ཡིན་ནའི་ཨ་མ་ནང་བཞིན། ཨ་མ་གི་གཤིས་ཀ་ནང་བཞིན་ཡོད་ར། ཨ་མ་གི་ཁ་ཕྱིར་ད་ཨ་མ་གིས་སོ་སོ་སྤུ་གུ་ལ་བྱམས་པོ་བྱེད། བརྩེ་བ་སྤྲད། སོ་སོ་ལ་ཁེར་བྱེད། འོ་དེ་འདྲ་འདྲ་བོ་དཔེ་ད་པོ་སི་ཊིབ་ལབ་ར། དཔེ་ག་ལོར་ད་པོ་སི་ཊིབ་ཐིང་ཀིང་ལབ་ར། དཔེ་ག་ལོར་རེད། དཔེ་ནེ་གེ་ཊིབ་མེད་པ་བྱས། པོ་སི་ཊིབ་ཐིང་ཀིང་ལབ་ན་བསམ་བློ་ཡག་ག་བཏང་མཁན། དཔེ་ཁེ་རིང་ལ་ཝིང་། དཔེ་བརྩེ་དུང་ལྡན་པ། ག་ལོར་བརྩེ་དུང་ཡག་པོ་ཡོད་རྒྱུ། སོ་སོ་ལ་སོ་སོ་ལ་བརྟག་དཔྱད་བྱས། སོ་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 ལ་སེལཕ་ཁེར་ལབ་ལབ་ར། སོ་སོ་ལ་བརྟག་དཔྱད་བྱས། སོ་སོ་ལ་བརྩེ་བ་སྤྲད། མི་ལ་བརྩེ་བ། ད་ལྟའི་ཆ་ལ་ཁྱེད་ཚོ་ཨེ་ནར་ཇི་ཨེ་འདྲ་འདུག་ར། ཁྱེད་ཚོ་ཨ་ནི་སྤྱི་བཏང་གི་དཔེ་གཟི་བརྗིད་ལྡན་པ་འདྲ་ལབ་ར། ད་དེ་ཁྱེད་རང་ཚོ་ལ་ཨོ་ཐོ་རི་ཊི་ལབ་ར། པ་ཝར་ཡོད་རྒྱུ། ཁྱེད་རང་ཚོ་ལ་ནུས་པ་ཡོད་རྒྱུ། ཅིག་དབང་ཐང་ཡོད་རྒྱུ་རུ། དབང་ཐང་ཆེན་པོ་རུ་བྱས། ཨེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། གང་ཅི་ཐོག་ནས་ཡག་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་གྷོ་རོ་ཐི་དང་ཁྱེད་རང་ཚོ་ད་ག་རེ་ཐོག་ལ་ཡིན་ནའི་ཡག་པོ་སྟོན་གྱི་འདུག་ར། སྤྱི་བཏང་དཔེ་ཡག་པོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཡང་ཁྱོ་ག་སྐྱེ་དམན་འདྲ་བོ་དང་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་སྤུ་གུ་འདྲ་བོ་ཆགས་ཀྱི་མེད་ན་སྤུ་གུ་ཆགས་ཡ་གི་ཅན་སི་འདྲ་བོ་འདུག་ར། སྤྱི་ཟླ་12ལ་ནས་རེད། ད་ཟླ་བ་3ནང་ལོགས་ལ་ལབ་ར། ཡང་མིན་ན་ལོ་2ནང་ལོགས་ལ་ཡིན་ནའི་རེད། ཁྱེད་རང་ཚོ་ལོ་2-3ནང་ལོགས་ཡིན་ནའི་རེད། ཁྱེད་རང་ཚོ་ལ་སྤུ་གུ་ཆགས་ཡ་གི་ཅན་སི་འདུག་ར། སྤུ་གུ་འདྲ་བོ་ཆགས་ཀྱི་མེད་ན་ཨ་ནི་གྷོ་རོ་ཐི་འདུག་དཔེ་ཡག་པོ་འདུག་ར། པོ་སི་ཊིབ་རེད། ད་འདི་ཡོད། ཁྱེད་རང་སོ་སོ་ལ་བརྩེ་བ་སྤྲད། མི་ལ་བརྩེ་བ་སྤྲད། དཔེ་པོ་སི་ཊིབ་ཐིང་ཀིང་ལབ་ར། དཔེ་ཡག་པོ་འོ་དེ་འདྲ་འདུག་ར། དཔེ་མི་སྲིད་པོ་སི་ཊིབ་ཐིང་ཀིང་ཡོད་ར། སོ་སོ་འོ་དེ་སྟོན་གྱི་འདུག་ར་ཁྱེད་རང་ཚོ། གཉིས་པ་དེ་ཁྱེད་རང་ཚོ་ད་ལྟ་ག་རེ་ཐོག་ལ་ནི་བེ་ལེན་སི་ར་ཞེ་དྲག་ཏག་ཏག་ཅིག་བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། སོ་སོ་འཕྲོད་བསྟེན་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཏག་ཏག་ཅིག་འདུག་ར། ཁྱེད་རང་ཚོ་བེ་ལེན་སི་ལབ་ན་ཏག་ཏག་ཅིག་ཏག་ཏག་ཅིག་བཞག་གི་འདུག་ར། ཁྱེད་རང་ཚོ་བརྩེ་དུང་ཁ་ཤས་ཡང་བརྩེ་དུང་སྒང་ལ་མང་པོ་འགྲོ་ལས་ཀ་མ་བྱེད་ཅིག་ཡོད་ར། ཨེ་འདྲ་མིན་པ་བྱས་ཚང་མ་ག་རེ་ཐོག་ལ་ཡིན་ནའི་བེ་ལེན་སི་ཨ་ནི་དཀོན་མཆོག་གི་བྷི་ལེ་སིང་སི་འདུག་ར། ཁྱེད་རང་ཚོ་སྤྱིར་བཏང་གི་དཀོན་མཆོག་གིས་ཁྱེད་རང་ཚོ་ལ་ལམ་སྟོན་དང་བྷི་ལེ་སིང་སི་དང་བྱིན་རླབས་དང་ག་རེ་ནས་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་དཔེ་ད་ཨི་མོ་ཤན་འདྲ་ཆགས་ཡོད་ཟེར། སྤྱིར་བཏང་ཨི་མོ་ཤན་དང་ཚང་མ་ཡོད་པ་བྱས་ནས་ཚང་མ་བེ་ལེན་སི་ཏག་ཏག་ཅིག་བསྡད་ཐུབ་ངེས། ཨ་ནི་ད་ལྟ་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་བརྩེ་དུང་དམིགས་ཡུལ་བི་ཛི་ནེ་སི་བྱེད་ཀྱི་ཡོད་ནའི་ཚང་མ་ད་ལྟ་ཏག་ཏག་ཞིག་འདུག་ར། བེ་ལེན་སི་མར་མེད་ཡར་མེད་ཏག་ཏག་ཅིག་ཨ་ནི་བེ་ལེན་སི་སྒང་ལ་འདུག་ལབ་ཡིན་ར། ཨ་ནི་ཁྱེད་རང་ཚོ་ལ་ཊ་ཝར་སྟོན་གྱི་འདུག་ར། ཊ་ཝར་དེ་ག་རེ་ལབ་ན་ཁྱེད་རང་ཚོ་གཅིག་བྱས་ན་ད་ལྟ་དེ་སར་ཊེན་ཐོབ་རྒྱུ་མེད་ལ་བི་ཛི་ནེ་སི་མར་འཛེགས་པ་འདྲ་བོ་དང་ཁྱེད་རང་གི་རི་ལེ་ཤན་ཤིབ་མེད་པ་ཆགས་པ་འདྲ་བོ་དང་ཨེ་འདྲ་འདྲ་ཞིག་སྟོན་གྱི་འདུག་གང་ཡིན་ཟེར་ན་དེ། རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ཐོབ་མེད་ལ་མེད་པ་ཆགས། ནམ་རྒྱུན་སྐད་བཤད་བསྡད་ཡོད་ནའི་རེད། ཅིག་འབྲེལ་བ་ཡིན་ན་ཐོབ་མེད་ལ་སྐད་བཤད་མེད་པ་དང་མར་འཛེགས་རྒྱུ་འདྲ་ཡ་མེད་པ་ཆགས་པ་འདྲ་ཨེ་འདྲ་ཞིག་སྟོན་གྱི་འདུག་རི་ལེ་ཤན་ཤིབ་དེ་ཨེ་འདྲ་ཆགས་རྒྱུ། ཨ་ནི་དེ་བུ་དང་བུ་མོ་དེ་མར་འཛེགས་འཛེགས་འགྲོ་གི་འདུག་ཁྱེད་རང་ཚོ་ཨ་ནི་ཕལ་ཆེར་ཐོབ་རྒྱུ་མེད་ལ་ཁྱེད་རང་མར་རི་ལེ་ཤན་ཤིབ་མེད་པ་ཆགས་ཡ་དང་ཨེན་ཆགས་ཡ་དང་དཀའ་ངལ་འཕྲད་དང་ཡང་མིན་ན་བི་ཛི་ནེ་སི་ཁྱེད་ཚོ་ཡང་བརྩེ་དུང་སྒང་ལ་ཡག་པོ་ཡོད་ན་ཡང་བི་ཛི་ནེ་སི་ཐོབ་མེད་ལ་མར་མེད་པ་ཆགས་ཡ་དང་སོ་སོ་དམིགས་ཡུལ་སྒང་ལ་ཡིན་ནའི་རེད། ག་རེ་དམིགས་ཡུལ་སྒང་ལ་ཡིན་ནའི་རེད། ཐོབ་མེད་ལ་མར་ཟག་འགྲོ་ཡ་ཆོད་ར། བི་ཛི་ནེ་སི་ལོ་སི་ཆགས་ཡ་དང་ཨེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། གཅིག་བྱས་ན་ཕྱི་ཟླ་12ནང་ད་ལྟ་ཁྱེད་རང་ཚོ་གཅིག་བྱས་ན་ལོ་སི་འདྲ་ཆགས་ཡོད་ཀྱི་རེད། རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་བརྩེ་དུང་སྒང་ལ་ཡིན་ན་ཐོབ་མེད་ལ་མེད་པ་ཆགས་ཡ་དང་སྐད་བཤད་མེད་པ་དང་བྷི་རེག་ཨབ་འདྲ་བོ་དང་བྱེད་པ་ཐོབ་མེད་ལ་མར་འཛེགས་ཨེ་འདྲ་འདྲ་ཆགས་ཚར་ཡོད་ཀྱི་རེད། གཅིག་བྱས་ན་ཆགས་ཡ་ཡིན་ས་ར། གཅིག་བྱས་ན་ཆགས་ཚར་ཡོད་ཀྱི་རེད། ཁྱེད་རང་ཚོ་ཕྱི་ཟླ་12ག་ཞིག་ར་དེ། གཅིག་བྱས་ན་འོ་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་སར་ཊེན་ཤོག་ལབ་ར། སར་ཊེན་ཐོབ་རྒྱུ་མེད་ལ་ཅིག་མེད་པ་ཆགས་ཡ་དང་ཅིག་ཤོག་འདྲ་ཞིག་ར་ཨེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་མེ་ཇོར། ཨ་ནི་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་འདིའི་རྐྱེན་པས་ཨ་ནི་ཁྱེད་རང་ཚོ་ལ། འོ་དེ་རྐྱེན་པས་ཁྱེད་རང་ཚོ་ལ་ད་ལྟ་དེ་ཨ་ནི་བེད་ཁྱེད་རང་ཚོ་ད་དེ་རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་ད་ལྟ་མེད་པ་ཆགས་ཡོད་རུ་ཞིག་སྟོན་གྱི་འདུག་ད་ཕར་ཚུར་ཨ་ནི་སྐད་ཆ་བཤད་མེད་པ་དང་ཅིག་ཨེན་འདྲ་བོ་ཞིག་སེ་པ་རེ་ཤན་དང་ཁ་བྲལ་དང་ཌི་ཝོར་སི་དང་ག་རེ་ད་སེ་པ་རེ་ཤན་དང་ཁ་བྲལ་དང་ཨེ་འདྲ་བོ་ཞིག་སྐད་ཆ་བཤད་རེས་མེད་པ་དང་ཨ་ནི་དེ་གནས་སྟངས་ཁག་པོ་རུ་ཞིག་སྟོན་གྱི་འདུག་ར། གཅིག་བྱས་ན་ཁྱེད་རང་ཚོ་ཆགས་ཚར་ཡོད་ཀྱི་རེད། གཅིག་བྱས་ན་ནི་ཆགས་ཡོད་ཀྱི་རེད། ཁྱེད་རང་ཚོ་ཕྱི་ཟླ་12ནང་ལོགས་ལ། གཅིག་བྱས་ན་ཆགས་ཚར་ཡོད་འགྲོ་འདུག་ར། གང་ཡིན་ཟེར་ན་ཁྱེད་རང་ཚོ་དེ་འདི་ན་ལ་ཡི་དོ་འདྲ་ཆགས་ཀྱི་རེད་བསམ་མ་སོང་ལས་བྱོས་ར། རི་ལེ་ཤན་ཤིབ་འདྲ་བོ་ཆ་བཞག་ན་ད་བེད་ཁོ་ར་དེ་གནས་སྟངས་སྐྱོ་བོ་འདྲ་ཞིག་དེ་ཁོ་གཉིས་ཕར་ཁ་བྲལ་རྒྱུ་འདྲ་ཞིག་བེད་ཅིག་ཚུར་ཁ་ལོ་ཅིག་ཕར་ཁ་ལོ་ཨ་ནི་ཅིག་གཅིག་བྱས་ན་ཁྱེད་རང་གཟུགས་པོ་གི་ནད་པ་འདྲ་བོ་ཆགས་བསྡད་ཡོད་ཀྱི་རེད། དེ་ཅིག་འཕྲོད་བསྟེན་སྒང་ལ་དཀའ་ངལ་འཕྲད་དང་གཟུགས་པོ་ན་བསྡད་རྒྱུ་དང་སྐེད་པ་ན་ཡ་སོགས་པུས་མོ་ན་ཡ་ཅིག་དཀའ་ངལ་འདྲ་བོ་འཕྲད་པའི་ཞིག་ད་སར་ཊེན་ལི་ད་ག་ལོར་ཁྱེད་རང་ཚོ་ཅིག་ཡོད་ར། ད་དཀའ་ངལ་སཕ་རིང་ལབ་ར། སཕ་རིང་ལབ་ན་ད་དཀའ་ངལ་འདྲ་བོ་འཕྲད་བསྡད་རྒྱུ་ཅིག་དཔེ་དཀའ་ངལ་ད་ལྟ་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ན་ལམ་སང་རོགས་པ་རག་ཡ་ཁག་པོ་ར། ལམ་སང་ད་རོགས་པ་བྱེད་མཁན་མེད་པ་འདྲ་བོ་བྱས། ཨ་ནི་རོགས་པ་སློང་བ་ཡིན་ནའི་སློང་མ་ཐུབ་པ་བྱས་ཁག་པོ་འདྲ་བོ་ཅིག་གནས་སྟངས་ཨེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་གཅིག་བྱས་ན་ཆགས་ཚར་ཡོད་ཀྱི་རེད། གཅིག་བྱས་ན་ཆགས་ཡོད་ཀྱི་ར། པི་རེ་ཛེན་ཊི་དང་ཕིའུ་ཅར་ར་དེ་ཕྱི་ཟླ་12ལ་དུས་ཙམ་པ་ལ་ཨ་ནི་དེ་ཁྱེད་ཚོ་ཕལ་ཆེར་རི་ལེ་ཤན་ཤིབ་སོ་སོ་དགའ་ས་བྱོས་ར། ད་བྱི་བ་གི་དགའ་ས་བུ་དང་བུ་མོ་སུ་ཡིན་ནའི་དེ་ལ་ཕལ་ཆེར་མེད་པ་འདྲ་བོ་ཆགས་ཀྱི་ར། སེ་པ་རེ་ཤན་འདྲ་ཨེ་འདྲ་འདུག་སྟོན་གྱི་འདུག་ར། ཀོ་མིའུ་ནི་ཀེ་ཤན་སྐད་ཆ་བཤད་མེད་པ་ཅིག་མེད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་མ་ཐོབ་མེད་ལ་མེད་པ་ཆགས་ཡ་འདྲ་བོ་སར་ཊེན་ལི། ཨ་ནི་ཁྱེད་རང་པོ་སི་ཊིབ་འདུག་ར། ཡིན་ནའི་ཨ་ནི་བྱས་ཙང་ཡིན་ནའི་ཡང་ཁྱེད་རང་ལ་ཡ་ཕེ་མི་ལི་སཔོར་ཊི་ཡག་པོ་འདུག་སོ་སོ་ནང་མི་ཡོད་ར། ནང་གི་མིའི་ཐོག་ནས་ཁྱེད་རང་ལ་དཔལ་འབྱོར་སཔོར་ཊི་ཡིན་ནའི་རེད། ཁྱེད་རང་ལ་སཔོར་ཊི་ཨི་མོ་ཤན་ཡིན་ནའི་རེད། དམིགས་བསལ་དཔལ་འབྱོར་སྒང་ལ་སོ་སོ་ནང་མི་གི་སཔོར་ཊི་ཡག་པོ་འདུག་ཁྱེད་རང་ཚོ་ལ་ཕེ་མི་ལི་སཔོར་ཊི་ལོག་ར། ཕེ་མི་ལི་ནང་གི་མིའི་ཐོག་ནས་ཁྱེད་རང་ལ་ཨ་ནི་དཔལ་འབྱོར་རག་ཡ་དང་། ཁྱེད་རང་ལ་སཔོར་ཊི་རག་ཡ་དང་། ཁྱེད་རང་ལ་རྒྱབ་སྐྱོར་རག་ཡ་དང་། ནང་གི་མིའི་ཐོག་ནས་ནང་གི་མིའི་ཐོག་ནས་ཁྱེད་རང་ལ་ཐུ་རུ་ནས་ལོག་ར་བརྒྱུད་ནས་ནང་གི་མིའི་བརྒྱུད་ནས་ཁྱེད་རང་ལ་ཨ་ནི་དཔེ་ཡག་པོ་འདུག་ར། ནང་མི་ཡག་པོ་འདུག་ད་ནང་མི་མང་པོ་བྱས་སོ་སོ་ག་རེ་ནས་ནང་གི་ད་སོ་སོ་པཱ་ལགས་ཨ་མ་ལགས་ཨ་ཅག་ད་སྤུན་ཀྱག་སུ་ཡིན་ནའི་ཁྱེད་རང་ལ་ད་ག་རེ་ཐོག་ལས་ནས་དཔལ་འབྱོར་རག་ཡ་ལ་སོགས་པ་དང་། ཡང་ན་སོ་སོ་ལ་པོ་རོ་པར་ཊིས་དེ་འདྲ་རག་ཡ་ལ་སོགས་པ་དང་། རྒྱུ་ནོར་དེ་འདྲ་རག་ཡ་ལ་སོགས་པ་དང་། སོ་སོ་ལ་ཁང་པ་རག་ཡ་ལ་སོགས་པ་ག་རེ་ནས་ཨ་ནི་ནང་མིའི་ཐོག་ནས་ཡག་པོ་འདུག་ཁྱེད་རང་ལ་སཔོར་ཊི་ཡོད། འོ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ད་ཁྱེད་རང་དཀའ་ངལ་འཕྲད་བསྡད་ཡོད་ན་ཁྱེད་རང་རོགས་པ་སློང་ལ་ཤི་ར། རོགས་པ་མི་ལ་རོགས་པ་སློང་ལ་ཤི་ར། ཁྱེད་རང་ས་ད་སཕ་རིང་ལ་ན་དཀའ་ངལ་འདྲ་འཕྲད་བསྡད་ཡོད་ན། ཕལ་ཆེར་དཀའ་ངལ་འདྲ་འཕྲད་བསྡད་ཡོད་ན་ཨ་ནི་ཁྱེད་རང་རོགས་པ་སློང་ལ་ཤི་ར། ཨ་ནི་འཚེར་དགོས་མ་རེད། རོགས་པ་སློང་ལ་ཤི། ཡང་ན་གལ་སྲིད་ཁྱེད་རང་ཚོ་ཡང་སོ་སོ་དཀའ་ངལ་འཕྲད་མེད་པ་བྱས་དཔལ་འབྱོར་སྒང་ལ་ཡག་པོ་ཡོད་ན་ཡང་ཁྱེད་རང་ཕར་རོགས་པ་བྱེད་ལ་ཤི་མི་ལ་ཡོད། ཡང་སོ་སོ་རི་ལེ་ཤན་ཤིབ་སྒང་ལ་དཀའ་ངལ་ཡོད་ནའི་སོ་སོ་ཡང་དཔལ་འབྱོར་སྒང་ལ་ཁྲག་ཁྲག་ཡོད་སྲིད་ར། ཡ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཕར་མི་ལ་ཕར་རོགས་པ་བྱེད། ཕྱི་ཟླ་12ནང་རོགས་པ་བྱེད་ལ་ཤི་ར་རོགས་པ། ཨ་ནི་ཁྱེད་རང་འོ་འདི་གི་གལ་སྲིད་སོ་སོ་དཀའ་ངལ་འཕྲད་བསྡད་ཡོད་ན་རོགས་པ་ཕར་སློང་ལ་ཤི། ཁྱེད་རང་ད་ལྟ་དཀའ་ངལ་འདྲ་འཕྲད་བསྡད་ཡོད་ན་དཔལ་འབྱོར་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་རེད། ཅིག་ག་རེ་ནས་རོགས་པ་སློང་ལ་ཤི་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ཡོད་ཨེག་ཤན་འདྲ་ཅིག་ལེན་ཡ་རེད་ཤི་ར། གསར་བ་ཅིག་འགོ་བཙུགས་ཡ་རེད་ཤི། ག་རེ་སྒང་ལ་རི་ལེ་ཤན་དམིགས་བསལ་གྱི་ད་བརྩེ་དུང་ཡིན་ནའི་རེད། བི་ཛི་ནེ་སི་གསར་བ་འགོ་བཙུགས་ཡ་ཡིན་ནའི་རེད། དམིགས་ཡུལ་གསར་བ་ཅིག་ལ་འགོ་བཙུགས་ཡ་ཡིན་ནའི་རེད། བརྩེ་དུང་སྒང་ལ་གསར་བ་འགོ་བཙུགས་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ད་གསར་བ་ཅིག་འགོ་བཙུགས་ན་འགྲིག་ཤི་ར། ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡིན་ནའི་རེད། དམིགས་ཡུལ་སྒང་ལ་ནའི་རེད། ཡིན་ནའི་རེད། ཨ་ནི་ཁྱེད་རང་ཚོ་བི་ཛི་ནེ་སི་ལབ་ན་ག་ལོར་ཚོང་སྒང་ལ་ཡིན་ནའི་རེད། འཕྲོད་བསྟེན་སྒང་ལ་ག་རེ་ཡིན་ནའི་གསར་བ་འགོ་བཙུགས་ལ་ཤི་ར། འགོ་བཙུགས་ནའི་འགྲིག་ཤི་ར། འགོ་བཙུགས་ན་འགྲིག་ཤི། ཨ་ནི་ཁྱེད་རང་ཚོ་འཆར་གཞི་དང་དེ་འདྲ་བཏོན་འདོད་ཤི་ད། ཨའི་ཌི་ཡ་སི་དེ་འདྲ་དང་འཆར་གཞི་དང་ཅི་ཡོད་ར། ཐོཊ་ དེ་འདྲའི་ཨ་ནི་ཁྱེད་ཚོ་འགོ་བཙུགས་ཨེག་ཤན་ལེན་ལབ་ཤི་ར། ཨེག་ཤན་ལེན་ལབ་ཤི་ར། ཨེག་ཤན་ལེན་ལབ་ཤི། ཨ་ནི་ཁྱེད་རང་ཚོ་ཨེག་ཤན་མགྱོགས་པོ་ལེན་ལབ་ཤི། ད་ཁྱེད་ད་ལྟ་རང་ང་བྱེད་ཀྱི་ལབ་ཤི་ར། ཁྱེད་རང་ཚོ་ཨེག་ཤན་ག་རེ་ལེན་ནས་ད་ལྟ་རང་ང་འགོ་བཙུགས་ཀྱི་དཔེ་མགྱོགས་པོ། ཁྱེད་རང་ཚོ་ཕྱི་ཟླ་12་ནང་ལ་དཔེ་ད་ཅི་ཕྱི་ན་འགོ་བཙུགས་ཚར་དགོས་ར། ཁྱེད་རང་ག་རེ་ཐོག་ལ་བི་ཛི་ནེ་སི་གི་ཡིན་སྲིད་ར། ཁྱེད་རང་ཚོང་ག་ལ་ཡང་དམིགས་ཡུལ་བརྩེ་དུང་ག་རེ་གང་ལ་ཡིན་ན་ཁྱེད་རང་བྱ་རོགས་བྱེད་ར། ཨ་ནི་ཁྱེད་རང་དཔེ་ད་བྲེལ་བ་རང་གི་ད་ལྟ་རང་ད་ཨེག་ཤན་དཔེ་ལག་ལེན་བསྟར་ཡ་བྱེད་ར། ད་ལྟ་རང་ལག་ལེན་མགྱོགས་པོ་བསྟར་ཡ་བྱེད་ར། ལག་ལེན་བསྟར་ནས་འགྲིག་ཤི་ར། ལག་ལེན་བསྟར་ཡ་འཆར་གཞི་ཚང་མ་འགྲིག་པ་མ་ཟད་ཁྱེད་རང་ད་ཅི་ཕྱི་ན་ཨེག་ཤན་ལེན་ཚར་ཡོད་ཀྱི་ར། ཡང་མིན་ན་ཨེག་ཤན་ལེན་དཔེ་མགྱོགས་པོ་དཔེ་ད་དཔེ་བྲེལ་བ་གང་ལ་ཡོད། ཨེག་ཤན་ལེན་རེ་ཤ་ར། དེ་ཨེག་ཤན་རང་བསྟན་གྱི་འདུག་ར། ཁྱེད་རང་ཚོ་ཨ་ནི་ད་ང་ཨེག་ཤན་ལེན་གྱི་ཡིན་ལབ་ཤི་ར། ཁྱེད་རང་ཚོ་འཆར་གཞི་ག་རེ་བཏོན་ཡོད་ནས་བརྩེ་དུང་ཡིན་ནས་དམིགས་ཡུལ་ག་རེ་ཐོག་ལ་ཡིན་ནས་ང་ད་འདི་བྱེད་ཀྱི་ཡིན་ལབ་ཤོར་ཤོར་བ་འགྲོ་ཤི། ད་ཁྱེད་རང་ཚོ་ཨེག་ཤན་ལེན་ཚར་ཡོད་ས་རེད། ཡང་མིན་ན་ལེན་རང་རེད་ཤི། ད་ཁྱེད་རང་ཚོ་ར་ལེན་ནས་འགྲིག་ཤི་ར། ཁྱེད་རང་ཚོ་གིབ་ཨབ་མ་བྱེད་ལབ་ཤི་ར། ལེན་ནས་འགྲིག་ཤི། ཁྱེད་རང་ཚོ་ཨེག་ཤན་ག་རེ་ད་never give up། ཁྱེད་རང་ཨ་ནི་ག་རེ་དཀའ་ལས་རྒྱག་ཡོད་ནས་ཁྱེད་རང་ག་རེ་ཅིག་དཀའ་ལས་རྒྱག་ཡོད་ནས་ཁྱེད་རང་ད་ཚ་དྲོ་ཡོད་རེད། ཁྱེད་རང་གིབ་ཨབ་མ་བྱེད་ཤི་ར། ཁྱེད་རང་ཁ་ལོ་བློས་བཏང་མ་བྱེད། ད་དེ་ལ་དཀའ་ལས་རྒྱབ་ཤུགས་རྒྱབ་ཡ་རྒྱུག་ལབ་ཤི། ལམ་ཀ་ཡ་ཡ་ཐོག་ལ་རྒྱུག་མ་ཕྱི་དེ་མ་བྱེད་ལབ་ཤི་ར། ཁྱེད་རང་ཚོ་ཨ་ནི་མུ་མཐུད་ནས་དཀའ་ལས་རྒྱབ། ད་ཁྱེད་རང་ཚ་དྲོ་འདུག་བ་ལབ་ཤི་ར། ཁྱེད་རང་ཚ་དྲོ་ཡོད་རེད། ཨ་ནི་ཁྱེད་རང་དཀའ་ལས་གིབ་ཨབ་མ་བྱེད་ལབ་ཤི། གིབ་ཨབ་ལབ་ན་ད་ཁྱེད་རང་ཚོ་བློས་བཏང་མ་བྱེད། ཁྱེད་རང་ད་ལམ་ཀ་གཅིག་མ་གཏོགས་ཁྱེད་རང་ཐོབ་ཚར་རེད། ལམ་ཀ་གཅིག་མ་ཞིག་འགྲོ་མི་འདུག་ཨ་ནི་ཁྱེད་རང་འོ་འདི་ལབ་ཤི་ར། ཨ་ནི་འོ་འདི་རེད་ཤག་ཨ་ནི་ཁྱེད་རང་ཚོ་ཕྱི་ཟླ་12་ནང་ལ་སེ་ལི་བྷི་རེ་ཤན་དེ་འདྲ་སྟོན་གྱི་འདུག་ནང་མི་མཉམ་དུ་ཡིན་ནི་རེད། གྲོགས་པོ་གྲོགས་མོ་ཡིན་ནི་རེད། ནང་སོ་སོ་དགའ་རོགས་མཉམ་དུ་སྐྱེ་དམན་ཁྱོ་ག་ཡིན་ནི་སུ་དཔེ་ཡག་པོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་སག་སེ་སི་སྟོན་གྱི་འདུག་ར། དཔེ་ད་ཚོང་ག་ལ་ཡིན་ནི་རེད། བརྩེ་དུང་ག་ལ་ཡིན་ནི་རེད། ག་རེ་ཐོག་ལ་ཡིན་ནི་ཁྱེད་རང་དཔེ་སག་སེ་སི་སེ་ལི་བྷི་རེ་ཤན་ལབ་ར། ད་དགའ་དགའ་སྤྲོ་སྤྲོ་སྐྱིད་པོ་བཏང་ཡ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་ཕྱི་ཟླ་12་ནང་ལོགས་ལ། དེ་ལོ་དེ་མཐའ་མ་ལ། ཨ་ནི་ལོ་དེ་མཐའ་མ་ལ་ཁྱེད་ཚོ་ཨ་ནི་དགའ་དགའ་སྤྲོ་སྤྲོ་སྐྱིད་པོ་སོ་སོ་དེ་ཁྱོ་ག་སྐྱེ་དམན་འགྲོ་ཤི་ད། སོ་སོ་ཡང་མིན་ན་སོ་སོ་པར་ཊི་ནར་མཉམ་དུ་ཡིན་གྱི་རེད། སོ་སོ་ཁྱོ་ག་ཡིན་ན་ཁྱོ་ག་མཉམ་དུ། སྐྱེ་དམན་ཡིན་ན་སྐྱེ་དམན་མཉམ་དུ། དགའ་རོགས་མཉམ་དུ་ག་རེ་ཡིན་ན་དགའ་དགའ་སྤྲོ་སྤྲོ་སྐྱིད་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་སེ་ལི་བྷི་རེ་ཤན་ད་སོ་སོ་དཀོན་མཆོག་གི་ཨ་ནི་དཀོན་མཆོག་གི་ལམ་སྟོན་དང་དཀོན་མཆོག་གི་བྱིན་རླབས་དང་མཉམ་དུ་ཁྱེད་རང་དཔེ་སག་སེ་སི་དཔེ་ཡག་པོ་སྟོན་གྱི་འདུག་ར། དེ་ཕྱི་ཟླ་10་ཨ་ནི་ཁྱེད་རང་དེ་ལ་དོ་དེ་never give up ལབ་ཤི་ར། དེ་ཉིད་རང་ཆ་ཐོན་སོང་ར། ཁྱེད་རང་ཕའི་ཊར་རེད་ལབ། ཁྱེད་རང་འཛིང་མཁན་ལབ་ར། ད་ཁྱེད་རང་ཕའི་ཊར་ལབ་ན་ཁྱེད་རང་ཨ་ནི་འཛིང་ཐུབ་མཁན་ལབ་ར། སོ་སོ་དམིགས་ཡུལ་ག་ལ་དམིགས་ཡུལ་ནས་ལས་ཀ་ཡིན་ནས་ག་རེ་ཐོག་ལ་འཛིང་ཐུབ་མཁན། ཁྱེད་རང་ཨ་ནི་never give up ལབ་ཤི་ར། ཁྱེད་རང་དཔེ་hard working ལབ་ར། ཁྱེད་རང་hard working འགྲོ་ཤི་སྟོན་གྱི་འདུག་ར། དཔེ་ཁ་ཤས་ན་སེམས་ཤུགས་ཆག་ཨ་ནི་བཞག་ཞིག་ད་དེ་འདྲ་མིན་པ་བྱས་ཁྱེད་རང་དཀའ་ལས་རྒྱབ་དཀའ་ལས་རྒྱབ་པའི་འབྲས་བུ་ཐོན་གྱི་རེད་ལབ། ག་ལེ་ག་ལེ་ཁྱེད་རང་ལམ་སང་ན་ཐོན་ལམ་སང་ཅི་ད་ཡོང་ས་མ་རེད། ཡིན་ན་ཡང་ཁྱེད་རང་དཀའ་ལས་རྒྱབ་ན་འབྲས་བུ་ཐོན་གྱི་རེད། ད་ནི་གིབ་ཨབ་མ་བྱེད་ལབ་ཤི་ར། ཁྱེད་རང་ཨ་ནི་བློས་བཏང་མ་བྱེད། ཨ་ནི་དེ་གཉིས་ཀ་དེ་དཀའ་ལས་རེད་ག་དེ་དཀའ་ལས་རྒྱབ་བསྡད་ཡོད་རེད། དེ་ཁྱེད་རང་གིབ་ཨབ་མ་བྱེད། ད་ཁྱེད་རང་ཡོད་དཀའ་ལས་རྒྱབ་རྒྱབ་རྒྱབ་ད་ཁྱེད་རང་དཀའ་ལས་ཁ་ནས་ཡོད་སེམས་པ་སེམས་ནང་དངངས་སྐྲག་ཞེད་སྣང་གིས་ད་ང་བློས་བཏང་གི་ཡིན་ལབ་ནས་ཅིག་བཞག་འོ་བསམ་མེད་བྱ་དེ་མ་བྱེད། ཁྱེད་རང་སྤྱི་བཏང་ནས་hard working འདུག་ཨ་ནི་ཁྱེད་རང་དཀའ་ལས་རྒྱབ་ཨ་ནི་འབྲས་བུ་ཐོན་གྱི་རེད་ལབ། ག་ལེ་ག་ལེ་ཨ་ནི་གཞན་དག་ག་སྟོན་འདུག་ལབ་ན་ཁྱེད་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་ད་ལྟ་སྐད་ཆ་རྙིང་པ་དང་ཀླད་པ་ནང་ལོགས་ལ་སྐད་ཆ་རྙིང་པ་ཡིན་ན་རེད། ཨ་ནི་ག་ལབ་ད་འཆར་གཞི་རྙིང་པ་དང་thoughts ལབ་ར། ཀླད་པ་ནང་ལ་སྐད་ཆ་འགྲོ་བསྡད་རྒྱུ་ཡིན་ན་རེད། སྐད་ཆ་རྙིང་པ་ཚང་མ་གཏུབ་ལབ་ཤི་ར། གཙང་མ་བཟོས་ལབ་ཤི་ར། ཨ་ནི་གསར་བ་ག་རེ་ཡིན་ནའི་འགོ་བཙུགས་ལབ་ཤི་ར། ཁྱེད་རང་ཚོ་གསར་བ་དེ་འགོ་བཙུགས་ལབ་ཤི་ར། ཁྱེད་རང་ཚོ་ཨ་ནི་སྐད་ཆ་རྙིང་པ་དང་ག་རེ་རི་ལེ་ཤན་ཤིབ་རྙིང་པ་སྐད་ཆ་རྙིང་པ་དང་ཨ་ནི་བསམ་བློ་རྙིང་པ་དེ་ཚོ་ཕར་གཏུབ་ནས་མེད་པ་བཟོས་ནས་ཁྱེད་རང་ཨ་ནི་གསར་བ་འགོ་བཙུགས་ལབ་ཤི་ར། སྐད་ཆ་མ་བཤད་གཙང་མ་བཟོས། སྐད་ཆ་མ་བཤད་ནས་མ་ནང་ལོགས་ཉར་མ་བསྡད་པ་ཅིག་གཙང་མ་བཟོས་བྱོས་ར། སོ་སོ་དམིགས་ཡུལ་དང་ག་རེ་སྐད་ཆ་ཡིན་ནའི་ག་རེ་ཡིན་ནའི་ཨ་ནི་གཙང་མ་བཟོས་ལབ་ཤི་ར། ཨ་ནི་གསར་བ་དེ་འགོ་བཙུགས་ལབ་ར། ཁྱེད་རང་ཡོད་ག་རེ་འགོ་བཙུགས་ཡིན་ནའི་ཨ་ནི་ཁྱེད་རང་ལ་ད་ཅི་ཤེ་ན་ཁྱེད་རང་གི་ད་རི་ལེ་ཤན་ཤིབ་ནང་ལོགས་ལ་སོ་སོ་གི་པར་ཊི་ནར་ལ་ཅི་ཊིང་འགྲོ་བྱེད་ཀྱི་ཡོད་ནི་རེད། ཡང་མི་ལ་མགོ་སྐོར་བཏང་གི་ཡོད་ནི་རེད། ཡང་ན་སོ་སོ་ལ་ཁྱེད་རང་གི་སོ་སོ་ལ་ཁྱེད་རང་ལ་མི་གི་གཞན་དག་གི་མགོ་སྐོར་བཏང་ཡ་ལ་སོགས་པ་དང་ཅི་ཊིང་བྱེད་ལ་སོགས་པ་ལས་ཀ་ཐོག་ལས་ཀ་ན་ལས་ཀ་བྱེད་ས་ལ་ཡིན་ནི་རེད། དམིགས་ཡུལ་སྒང་ལ་ཡིན་ནི་རེད། ཡང་བརྩེ་དུང་སྒང་ལ་སོ་སོ་ལ་ཅི་ཊིང་འགྲོ་བྱེད་ཀྱི་ཡོད་ན་ཡང་ན་སོ་སོ་ཕར་བྱེད་སྲིད་ར། སོ་སོ་གི་ཕར་ཨ་ནི་མགོ་སྐོར་བཏང་ཡ་ལ་སོགས་པ་དང་དེ་འདྲ་ཡིན་ན་ནི་ཨ་ནི་ཅི་ཊིང་མ་བྱེད་ལབ་དོ། དེ་དྲང་བདེན་བྱེད་ཟེར་ར། དྲང་བདེན་ཅི་ཊིང་མ་བྱེད་དྲང་བདེན་བྱེད་ལབ་ཤི་ར། ཨ་ནི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་དམིགས་བསལ་གྱི་རི་ལེ་ཤན་ཤིབ་ནང་ལོགས་ལ་ཁྱེད་རང་ཚོ་དྲང་བདེན་བྱེད་མེད་ན་དྲང་བདེན་བྱེད་ལབ་ཤི་ར། དྲང་བདེན་བྱེད་ལབ་ཤི་ཁྱེད་རང་ཚོ་ཡ། ཨ་ནི་ཅི་ཤེ་ན་ཁྱེད་རང་ཚོ་བརྩེ་དུང་སྒང་ལ་ཡང་ཅི་ཊིང་འགྲོ་བྱེད་སྲིད་ར། ད་ག་ལབ་རེད། དྲང་པོ་མེད་པ་འགྲོ་ད་ཡང་མིན་ན་ནི་མི་གཞན་དག་གིས་ཁྱོད་རང་ལ་རྐང་པ་འཐེན་ཡ་ད་མགོ་སྐོར་བཏང་ཡ་ལ་དེ་འདྲས་ཀྱི་ཡིན་སྲིད་ར། ཨ་ནི་དེ་སོ་སོ་ཧ་གོ་ར། སོ་སོ་སེམས་པ་ན་ཨ་ནི་ཁྱེད་རང་ཚོ་ད་དེ་ལག་པ་ད་ག་ལབ་རེད། ཁྱེད་རང་ཚོ་དེ་དངུལ་དེ་ཚོ་བསག་ཡ་འགོ་བཙུགས་ལབ་ཤི་ར། ཁྱེད་རང་ཚོ་དངུལ་གང་བྱུང་མང་བྱུང་མ་གཏོགས་བྱས་བསག་ཡ་འགོ་བཙུགས་ལབ་ཤི་ར། ཨ་ནི་ཁྱེད་རང་ཚོ་ཡང་ཁ་ཤས་ཡང་རི་ལེ་ཤན་ཤིབ་འགྲོ་ཆ་ཤེ་ན་ཡང་ཁྱེད་རང་ཚོ་དཔེ་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་ནང་ལོགས་ལ་དཔེ་དམ་དྲག་བྱས་བྱོས་ར། དཔེ་ག་ལབ་རེད། ད་དཔེ་དམ་བཅའ་རྒྱུ་རུ་མ་བྱེད་ལབ་ཤི་ར། ཁྱེད་རང་ཚོ་བརྩེ་དུང་འགྲོ་ག་ལ་ཡིན་ན་ལྷོད་ལྷོད་བྱས་ནས་ཕར་ཕྱོགས་དེ་ལ་དཔེ་དམ་བཞག་ཡ་ད་ཨ་ནི་དཔེ་རྩིས་རེད་ད་དེ་འདྲ་མ་བྱས་ནི་ཁྱེད་ཚོ་མེད་དཀའ་ངལ་འཕྲད་ར། ཡང་མེད་ན་ཁྱེད་རང་ཚོ་དངུལ་དཔལ་འབྱོར་དཀའ་ངལ་ཡོད་ན་ཨ་ནི་དེ་ཏིས་ཅིག་ཨ་ནི་ཁྱེད་རང་ཚོ་དཔལ་འབྱོར་དེ་གང་བྱུང་མང་བྱུང་མ་གཏོང་བ་ཅིག་ཏིས་སེབ་བྱེད་ལབ་ཤི་ར། ཁྱེད་རང་ཚོ་ཏིས་ཉར་ཚགས་བྱེད་ལབ་ཤི་ར། དངུལ་ཏིས་སེ་བིང་ཉར་ཚགས་བྱེད་ལབ་ཤི་ར། གང་བྱུང་མང་བྱུང་མ་གཏོང་བ་བྱས་ནི་ཁྱེད་རང་དངུལ་རུ་དངུལ་ལ་ད་དཀའ་ངལ་ནང་མིའི་ཐོག་ནས་ཁྱེད་རང་ལ་དཔེ་དངུལ་ཐོག་ལ་དཀའ་ངལ་སྡུག་ཅག་ད་མི་འདུག་ར། ཁྱེད་རང་ཚོ་དེ། ཅི་ཞེ་ན་ཁྱོད་རང་ཡིན་སྲིད་རེད། ཁྱོད་རང་དཔལ་འབྱོར་ལ་ཡག་པོ་ཡོད་ན་ཁྱོད་རང་ཕར་རོགས་པ་བྱེད། ཡང་ན་ཁྱོད་རང་དཀའ་ངལ་ཡོད་ན་སོ་སོ་ནང་མི་གི་ཐོག་ནས་ཁྱེད་རང་ལ་ནང་མི་བརྒྱུད་ནས་ཁྱེད་རང་ལ་ནི་དཔལ་འབྱོར་ཡོད་ད་དེ་འདྲའི་རྒྱབ་སྐྱོར་ཡག་པོ་སྟོན་གི་འདུག་ཨ་ནི་ཁྱེད་རང་ཨ་ནི་ཅི་ཞེ་ན་དཔལ་འབྱོར་ཡོད་པ་ཡིན་ན་ཁྱེད་རང་ཡང་གང་བྱུང་མང་བྱུང་མ་གཏོང་བ་བྱེད། སེ་བིང་བྱེད་ལ་ཞེ་ར། ཁྱེད་རང་ཡང་ཁ་ཤས་ལག་པ་ཤང་པོ་ཡོད་ན་ཨ་ནི་གང་བྱུང་མང་བྱུང་མ་གཏོང་བ་བྱེད་དེ་སེ་བིང་བྱེད་བྱོས་ར། ཨ་ནི་སོ་སོ་ལ་དངུལ་ཏག་ཏག་ཡོད་པ་བྱེད། དེ་ཉར་ཚགས་བྱེད་ལ་ར། སེ་བིང་ཉར་ཚགས་བྱེད། ཨ་ནི་མི་ལ་རོགས་ཡང་ན་སོ་སོ་ཡག་པོ་ཡོད་ན་རོགས་པ་བྱེད། ཡང་ན་སོ་སོ་དཀའ་ངལ་ཡོད་ན་ནི་ད་ལྟ་དཀའ་ངལ་འཕྲད་བསྡད་དོ། དཀའ་ངལ་ཡོད་པ་ཡིན་ན་ནི་ཁྱེད་རང་ཨ་ནི་མི་ལ་རོགས་པ་སློང་ལ་ར། གལ་སྲིད་ཁྱོད་དཀའ་ངལ་འཕྲད་བསྡད་ཡོད་ན་ད་ལྟ་མི་ལ་རོགས་པ་སློང་ལ་ཟེར་ར། དེ་དཔལ་འབྱོར་སྒང་ལ་ཡིན་ནི་རེད། ཡང་ན་ཁ་ཤས་དཔལ་འབྱོར་སྒང་ལ་དཀའ་ངལ་མེད་ན་བརྩེ་དུང་སྒང་ལ་དཀའ་ངལ་འཕྲད་ཡོད་པ་ར། འོ་འདི་གིས་ཁྱེད་རང་ཚོ་ད་ག་ཙམ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འདི་ག་རེ་འདུག་ལབ་ན་གའི་ཌེན་སི། ཁྱེད་རང་ཚོ་ལ་ད་བསླབ་བྱ་ག་རེ་རྒྱག་གི་འདུག་ལབ་ན། བསླབ་བྱ་ག་རེ་རྒྱག་གི་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་ག་ལབ་འདུག་ལབ་ན་ཁྱེད་རང་ཚོ་ལ་ད་བར་ཆད་འདྲ་ག་རེ་བྱུང་འདུག་ལབ་ན་ཨ་ནི་ལོ་རྟགས་བྱི་བ་ཚོ་ལ་བར་ཆད་འདྲ་ག་རེ་བྱུང་འདུག་ལབ་ན། ཨ་ནི་ལོ་རྟགས་བྱི་བ་ཚོ་ལ་བར་ཆད་ག་རེ་བྱུང་འདུག་ལབ་ན་ད་བར་ཆད་དེ་ག་རེ་འདུག་ལབ་ཁྱེད་རང་དཔེ་delayed start ལབ་ཤག lack of planning ལབ་ཤག and investment ལབ་ཤག་ཁྱེད་རང་མ་རྩ་མ་བཙུགས་པ་དང་འཆར་གཞི་མ་སྒྲིག་པ་དང་ལྷོད་ལྷོད་ཕྱིན་བྱས་དེ་འདྲས་བྱས་ཡོད་ན་ཨེ་འདྲས་མ་བྱེད་ལབ་ཤག་ར། གའི་ཌེན་སི་ག་སྟོན་འདུག་ལབ་ན་ཁྱེད་རང་ལ་བསླབ་བྱ་ག་རེ་འདུག་ལབ་ན། Do investment of resources and efforts in a relation, business and job, health. ཁྱེད་རང་གི་དམིགས་ཡུལ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་རེད། རི་ལེ་ཤན་ཤིབ་ཡིན་ནའི་བི་ཛི་ནེ་སི་ཡིན་ནའི་ཇོབ་ཧེལ་ཐི་ག་རེ་སྒང་ལ་ཡིན་ནའི་ཨིན་ཝེ་སི་མེན་ཊི་བྱེད་ལབ་ཤག་ར། ཁྱེད་རང་མ་རྩ་བཙུགས་ལབ་ཤག་ར། མ་རྩ་བཙུགས་ལབ་དོ་ཁྱེད་རང་ལ་ཨ་ནི་འདི་གསར་པ་ཨའི་ཌི་ཡ་གསར་པ་ག་རེ་ཡིན་ནའི་མ་རྩ་བཙུགས་ལབ་ཤག་ར། ཁྱེད་རང་མ་རྩ་བཙུགས་ལབ་ཤག་ར། ཨ་ནི་དེ་ཨེག་ཤན་ལེན་མ་རྩ་བཙུགས་ལབ་ཤག་ར། ཨ་ནི་ཁྱེད་རང་ག་ལོ་ད་བརྩེ་དུང་སྒང་ལ་ཡིན་ནའི་རེད། བི་ཛི་ནེ་སི་ཚོང་སྒང་ལ་ཡིན་ནའི་རེད། ཇོབ་དམིགས་ཡུལ་སྒང་ལ་ཡིན་ནའི་རེད། འཕྲོད་བསྟེན་སྒང་ལ་ཡིན་ནའི་མ་རྩ་བཙུགས་ལབ་ཤག་ར། དེ་འོ་དེ་ལབ་ཤག་ར། ཁྱེད་རང་ཚོ་ལ་བསླབ་བྱ། ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ཨ་ནི་གཉིས་པ་དེ་ཁྱེད་རང་ཚོ་དྲང་པོ་བྱེད་ལབ་ཤག་ར། ག་ཅི་ལབ་ན་འདི་འདྲ་ལབ་ཤག་ཁྱེད་རང་ཚོ་ལ་གའི་ཌེན་སི་ག་སྟོན་འདུག be honest with your partner ལབ་ཤག་ཁྱེད་རང་གི་སོ་སོ་པར་ཊི་ནར་ཡོད་ར། སོ་སོ་གི་དགའ་ས་སྐྱེ་དམན་ཡིན་ནའི་ཁྱོ་ག་སྐྱེ་དམན་ཡིན་ནའི་རེད། ཡང་དགའ་རོགས་ཡིན་ནའི་སུ་ཡིན་ནའི་པར་ཊི་ནར་མཉམ་དུ་ཧོ་ནེ་སི་དྲང་པོ་བྱེད་ལབ་ཤག་ར། ཨ་ནི་དྲང་པོ་བྱེད་པ་ན་ཁྱེད་རང་ལ་དཀོན་མཆོག་གིས་ཨ་ནི་བྷི་ལེ་སིང་སི་གནང་གི་རེད་ལབ་ཤག་ར། རོགས་པ་གང་ལས་མང་ང་བྱེད་རེད། ཁྱེད་རང་གཉིས་དྲང་པོ་བྱས་པ་ན་ཁྱེད་རང་དཀོན་མཆོག་གིས་ཨ་ནི་ཁྱེད་རང་གཉིས་བརྩེ་དུང་སྒང་ལ་དཔེ་བྷི་ལེ་སིང་སི་བྱིན་རླབས་གནང་གི་རེད་ལབ་ཤག་ར། དྲང་པོ་མ་བྱས་ན་ཨ་ནི་ཡོང་གི་མ་རེད་ལབ་ཤག་ར། ཨ་ནི་be honest with your partner to get God blessings ལབ་ཤག་ར། ཨ་ནི་ཁྱེད་རང་ཚོ་ཅི་ཞེ་ན་ཡང་དྲང་པོ་བྱེད་ཀྱི་མེད་ན་ག་འདྲ་སྟོན་གྱི་ཡོད་ལབ་ན་lack of trust ཡིད་ཆེས་མེད་རྒྱུ་འདྲ་བོ་དང་distractions conflict རྩོད་རྙོག་འདྲ་བོ་དང་unethical relation ཡག་པོ་མེད་རྒྱུ་འདྲ་བོ་དང་addiction ལབ་ན་ཨ་ནི་ཅིག་ཨེ་ཌིག་ཤན་ག་རེ་ཡིན་ནའི་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ག་རེ་ཐོག་ལ་detachment ལབ་ན་ཨ་ནི་ཁ་ལོ་ད་འབྲེལ་བ་མེད་རྒྱུ་འདྲ་བོ་illegal wealth ཨ་ནི་carelessness དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་འདི་འདྲ་མ་བྱེད་ལབ་ཤག་ར། Be honest with your partner to get God blessing ལབ་ཤག་ར། དེ་གའི་ཌེན་སི་སྟོན་སོང་ར། ཨ་ནི་ཁྱེད་རང་ཚོ་གསུམ་པ་དེ་ལ་ག་སྟོན་འདུག་ལབ་ན་ཁྱེད་རང་ཚོ་གསུམ་པ་དེ་ལ་བར་ཆད་འདྲ་བོ་ག་སྟོན་འདུག་ལབ་ན་obstacles ག་སྟོན་འདུག་ལབ་ན་ཨ་ནི་imbalance in emotions ཏག་ཏག་མེད་རྒྱུ་འདྲ་བོ་ཨ་ནི་སྐད་ཆ་བཤད་རེས་མེད་རྒྱུ་འདྲ་བོ་སྟོན་གྱི་འདུག་ར། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་གའི་ཌེན་སི་ག་འདུག་ལབ་ན་ཨ་ནི་take care of your loved ones སོ་སོ་དགའ་ས་སུ་ཡིན་ནའི་དེ་ལ་དགའ་ས་བྱོས་ར། ད་ཚང་མ་ལོ་ལ་take care བྱེད་ལབ་ཤག་ར། ཨ་ནི་ཡང་སོ་སོ་གཅིག་པོ་ཁ་ཤས་ཡང་ཅིག་ཨེ་འདྲ་ཡིན་ཟེར་སོ་སོ་གཅིག་པོ་ལ་དོ་སྣང་སྤྲད་དེ་ཡིན་ན་ཡང་གཞན་དག་ལ་དོ་སྣང་བྱེད། གཞན་དག་ལ་བརྩེ་བ་སྤྲད་ལབ་ཤག་ར། ཨ་ནི་སོ་སོ་གཡས་གཡོན་ད་སོ་སོ་དགའ་ས་ལ་སོ་སོ་གཡས་གཡོན་དགའ་ས་ལ་བརྩེ་བ་སྤྲད་ལབ་ཤག་ར། create support བྱེད་ལབ་ཤག་ར། ཨ་ནི་environment ལབ་ན་ད་ཁ་ལོ་ད་ཁོར་ཡུག་དེ་ལ་ད་ཨ་ནི་ཁྱེད་རང་སོ་སོ་གཅིག་པོ་ཡང་ཁ་ཤས་སོ་སོ་གཅིག་པོ་བརྩེ་བ་སྤྲད་དེ་སྲིད་ར། ཡང་ཨེ་འདྲ་ཡིན་ན་ནི་ཡང་ཁྱེད་རང་སོ་སོ་གཡས་གཡོན་ལ་སོ་སོ་དགའ་ས་ད་ཕ་མ་སྤུན་ཀྱག་ད་སུ་ད་སུ་ཡིན་ནའི་དེ་ལ་བརྩེ་བ་སྤྲད་ལབ་ཤག་ར། སོ་སོ་གཅིག་པོ་selfish བྱེད་མ་བསྡད་པ་བྱས། ཡང་མིན་ན་ཁྱེད་རང་གཉིས་ཀ་ལ་བྱེད་ཀྱི་ཡོད་སྲིད་ར། སོ་སོ་ལ་love སོ་སོ་ལ་བརྩེ་བ་སྤྲད། མི་གཞན་དག་ལ་བརྩེ་བ་སྤྲད་ཀྱི་ཡོད་སྲིད་ར། ཅི་ཞེ་ན་ད་ལྟ་སོ་སོ་self care རུ་བྱེད། སོ་སོ་བརྩེ་བ་སྤྲད་བསྡད་བྱོས་ར། འོན་ཏེ་ག་ནི་ཁྱེད་རང་གའི་ཌེན་སི་ག་ལ་ཡོད་འདུག་ལབ་ན་ཁྱེད་རང་གཞན་དག་ལ་བརྩེ་བ་སྤྲད་ལབ་ཤག་ར། སོ་སོ་གཅིག་པོ་དེ་མ་ཆོག་ཞེ་གཞན་དག་ལ་བརྩེ་བ་སྤྲད་ལབ་ཤག་སོ་སོ་གཡས་གཡོན་དགའ་ས་ལ། འོ་དེ་ལ་ཡོད་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་མཐའ་མ་དེ་ལ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་སེམས་པ་ནང་དྲི་བ་ཅིག་ཉར་རོགས་གནང་ར། སེམས་པ་ནང་དྲི་བ་ཅིག་བསྐུར་རོགས་གནང་། སོ་སོ་སེམས་པ་ནང་ལོགས་ལ་དྲི་བ་ཅིག་ཉར་རོགས་བྱེད་ར། དྲི་བ་ག་རེ་བསྐུར་ནའི་འོ་དེ་ལ་ལན་ཁ་ཤས་ཅིག་ཡོད་ར། ཨ་ནི་ལན་འདི་ག་རེ་ལན་ག་རེ་འདུག་ལབ་ན་ཁྱེད་རང་ཚོ་དྲི་བ་སེམས་པ་ནང་ཉར་རོགས་བྱེད་ར། དེ་ལ་གའི་ཌེན་སི་ལབ་ནའི་རེད། བསླབ་བྱ་ལབ་ནའི་རེད། ལན་ག་རེ་སྟོན་འདུག་ལབ་ན་ཁྱེད་རང་ཚོ་year from now ལབ་ཤག་ར། ཨ་ནི་དེ་རིང་ནས་བྱས་ནས་year from now ལབ་ན་དེ་རིང་ནས་དེ་རིང་ལོ་ནས་བྱས་ནས་ཨ་ནི་ལབ་ཤག་ར། ཁྱེད་རང་ཚོ་ཨ་ནི་དྲི་བ་ག་རེ་ཡོད་ནའི་a year from now ལབ་ཤག་ད་ལྟ་ནས་ལབ་ཤག་ར། ད་ལྟ་ནས་འགོ་བཙུགས་ལབ་ཡོད་ན་ག་རེ་ཡོད་ན་ཨེག་ཤན་ནས་ཨེག་ཤན་དེ་ཨེག་ཤན་སྟོན་གྱི་འདུག་ད་ལྟ་ནས་ལབ་ཤག་ར། ད་ལྟ་ནས། ཨ་ནི་གཉིས་པ་དེ་ག་ལབ་ན་within the next few months ཨ་ནི་ཟླ་བ་ཁ་ཤས་རྗེས་ལ་རེད་ཤག་ཁྱེད་རང་གི་དྲི་བ་ག་རེ་ཡོད་ནའི་ཟླ་བ་ཁ་ཤས་རྗེས་ལ། ཡང་མིན་ན་ཟླ་བ་ཁ་ཤས་རྗེས་ལ་འགོ་བཙུགས་ལབ་ཡོད་སྲིད་ར། ཡང་ཟླ་བ་ཁ་ཤས་འགོར་གྱི་རེད་ལབ་ཡོད་ནའི་རེད། འགོ་བཙུགས་ཡོད་ལབ་ནའི་རེད། ཟླ་བ་ཁ་ཤས་རྗེས་ལ། ཨ་ནི་གསུམ་པ་དེ་not the right time ད་ལྟ་དུས་ཚོད་ཏག་ཏག་ཅིག་མ་རེད་ཤག་ལབ་ཤག་ར། དཀའ་ངལ་འདྲ་འཕྲད་བསྡད་ཡོད་ན་ད་ལྟ་ཁྱེད་རང་དུས་ཚོད་ཏག་ཏག་མ་རེད་ཤག་ལབ་ཤག This not the right time ད་ལྟ་དུས་ཚོད་ཏག་ཏག་ཅིག་མ་རེད་ཤག་ཟེར། ཨ་ནི་you are ready ཡིན་ནའི་ཁྱེད་རང་རེ་ཌི་རེད་ཤག་རེད་དེ། ཁྱེད་རང་ད་རྦད་རེ་ཌི་རེད་ཤག་རེ་ཌི་ལབ་ན་རྦད་ད་ལྟ་རང་བྱེད་ཀྱི་ལབ་ཤག་ར། ཁྱེད་རང་ ཁྱེད་རང་བེད་ཨེག་ཤན་ལེན་ཡ་གི་ལག་ལེན་བསྟར་ཡ་གི་བེད་བྱེད་ལ་རེད་ཤག་ར། འོ་འདི་གི་you are ready ལ་ཤག་ཁྱེད་རང་རེ་ཌི་རེད་ཤག་ལ་ཤག་ར། མཐའ་མ་འདི་ག་རེ་འདུག་ན་helpful people ཁྱེད་རང་རོགས་པ་བྱེད་ལ་ཤག་ཡང་མིན་ན་དེ། ཡང་མིན་ན་ཁྱེད་རང་རོགས་པ་སློང་ལ་ར། དཀའ་ངལ་འཕྲད་ཡོད་ན། ཡང་མིན་ན་རོགས་པ་བྱེད་ལ་ར་ཁྱེད་རང་ཨ་ནི་དེ། ཨོ་ད། ད་འདི་རང་དོན་ས་ཀ་འདི་དོ་དེ། དེ་དོ་གཅིག་པ་དོན་ས་ཁྱེད་རང་དཀའ་ངལ་འཕྲད་འདོད་ན་རོགས་པ་སློང་ལ་རེད། ཡང་མིན་ན་ཁྱེད་རང་ཕར་རོགས་པ་བྱེད་ལ་རེད། ཁྱེད་རང་དེ་helpful people ལ་ད་ཡང་མིན་ན་ཁྱེད་རང་རོགས་པ་སློང་ཡ་རེད། ཡང་མིན་ན་སོ་སོ་ཡག་པོ་ཡོད་ན་སོ་སོ་ཕར་རོགས་པ་བྱེད་ར་དེ། འོ་འདི་རེད་ཤག་ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཚང་མ་ལོ་ལ་ཨ་ནི་དགའ་རྟགས་like share subscribe རྒྱབ་སྐྱོར། ཨ་ནི་མཆན་འཁྱེར་རོགས་གནང་། མཆན་འཁྱེར་རོགས་གནང་། འདི་བ་ལ་ཨ་ནི་ཁྱེད་རང་ཚོ་སུ་ངེད་ལ་མཆན་འཁྱེར་ནས་ཨ་ནི་འདི་ག་རི་ཌིང་བྱེད་ཀྱི་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་སྐྱིད་པོ་བྱིན་བསྡད་རོགས་གནང་། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། གཙོ་བོ་ཨ་ནི་like share comment share ཨ་ནི་subscribe དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་འདུག་ཚང་མ་ལ་བཱའི་བཱའི། ལོ་ལྟར་ཆེ་བ་ཚོ་རྗེས་སུ་མཇལ་ཡོང་།